ད་ཉམས་པ་སླར་གསོ་གི་ཚོགས་པ་ནང་ལ་ཅིག་ཅར་ཆུ་བ་བྱས་སུ་ཞུ་ཡ་ཡིན། ད་ཉི་མ་མང་པོ་ཅིག་ནང་ལོགས་ལ་ཡ་བཀའ་མོལ་རབ་དང་རིམ་པ་མང་པོ་ཅིག་གནང་སོང་། ལྷན་རྒྱས་རྣམ་པ་ཚང་མ་གིས། ཡིན་ནའི་ལས་ད་ཅིག་གི་ཚོགས་པ་གི་དམིགས་ཡུལ་དང་ཚོགས་པ་གི་མིང་བྱང་དང་ཚོགས་པའི་སྒྲིག་གཞི་དང་འདི་དང་མཐུན་གྱི་ཡོད་དང་མེད་དེ་ད་སོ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 ་བསམ་བློ་བཏང་ཡ་རེད་བ། ད་ང་རང་གི་དེ་ནང་ལ་ཡ་ཚིག་གཅིག་གཉིས་ཤིག་སྤུངས་ན་བསམ་སོང་། ད་དེ་ཚིག་གཅིག་གཉིས་དེ་སྤུངས་ཡ་དེ་མཐའ་མ་ཅིག་ཡིན། རེད་བ། ཡང་ཉམས་པ་སླར་གསོ་ནང་ལོགས་ལ་ཡང་མར་སྐད་ཆ་བཤད་ཡ་མཐའ་མ་ཡིན་ཟེར་དུས། ཡང་ཉམས་པ་སླར་གསོ་ལ་ཡ་རྒྱབ་སྐྱོར་མེད་པ་དེ་འདྲས་རྩ་བ་ཉིད་ནས་མེད། དཀོན་མཆོག་མེད། ང་ཉམས་པ་སླར་གསོ་ལ་དེ་ལ་ཡ་རྒྱབ་སྐྱོར་བྱས་བསྡད་ཡ་དེ། ལས་སྣེ་མོ་བ་གཅིག་གཉིས་ཀྱི་བྱེད་སྟངས་ལ་ལྟ་ཡ་དང་། ལས་ཀྱི་སྣེ་མོ་བ་གཅིག་གཉིས་ཀྱི་ཕ་ཡུལ་དང་ཅིག་གི་དེ་འདྲའི་ལ་ཡ་བལྟས་ནས་ང་ཉམས་པ་སླར་གསོ་ལ་ཡ་རྒྱབ་སྐྱོར་བྱས་བསྡད་པ་དེ་འདྲའི་རྩ་བ་ཉིད་ནས་མེད་རོ། ང་རང་གིས་ཉམས་པ་སླར་གསོ་ལ་ཡ་རྒྱབ་སྐྱོར་བྱེད་དགོས་པའི་རྒྱུ་མཚན་འདི། ཨ་ནི་ཚོགས་པ་དེ་གི་མིང་བྱང་འདི་ལ་ཡ་བལྟས་ནས་ཚོགས་པ་དེ་ལ་ཡ་རྒྱབ་སྐྱོར་བྱས་བསྡད་པ་ཡིན། དངོས་གནས་ད་ལྟ་བར་དུ་ལ་ཡ་ཉམས་པ་སླར་གསོ་ལ་ཡ་ཆུང་ཆུང་སྤུ་ཙམ་མེད་རོ། ཉམས་པ་སླར་གསོ་གིས་ད་ལྟ་བར་དུ་ལས་འགུལ་སྤེལ་བཞག་རྒྱུ། བཀའ་མོལ་གསུངས་བཞག་པ་ཉམས་པ་སླར་གསོའི་མིང་ཐོག་ནས་དངོས་གནས་ཁོ་རང་ཧ་ལས་པ་ཡག་པོ་གནང་སོང་། སྤྱོད་འཇུག་ཡིན་ནའི་ལ་ཡིན་ལུགས་ཚུལ་ལྡན་དྲང་པོ་དྲང་བཞག་སྤྱོད་འཇུག་བྱས་ཡོད་རེད། ཉམས་པ་སླར་གསོ་དང་པོ་ཡ་ཆགས་དགོས་ཡ་དེ་དངོས་གནས་ཁོ་རང་ཅིག་ལས་ཀ་མེད་ནི་མི་མང་དེ་ཚོ་ཅིག་ཡར་དེད་འོང་རྒྱུ་དང་ཅིག་སོ་སོ་གི་ཆོལ་ཁ་ཅིག་དང་སོ་སོ་གི་ཆོས་ལུགས་ཅིག་ལ་ཡ་ཨ་ནི་འོས་མ་ཐོབ་ནས་ཨ་ནི་ཉམས་པ་སླར་གསོ་ལངས་སླེབས་ཡ་འདི་འདྲ་རྩ་བ་ཉིད་ནས་མ་རེད་དེ། ད་ལྷན་རྒྱས་རྣམ་པ་ཚང་མ་གི་མཁྱེན་གསལ་རེད། ཉམས་པ་སླར་གསོ་དེ་ཆགས་ཡ་དེ་ག་འདྲ་སེ་ཆགས་སོང་རོ། ཉམས་པ་སླར་གསོ་འགོ་བཙུགས་ཡ་དེ་2021གི་སྤྱི་ཟླ་5པའི་ཚེས་24རྗེས་ལ་ཡ་ཆགས་འཇོག་རེད། འདི་ལྷན་རྒྱས་རྣམ་པ་ཚང་མ་གི་མཁྱེན་གསལ་རེད། ནི་ཉམས་པ་སླར་གསོ་འདི་དང་པོ་ཆགས་དགོས་པའི་རྒྱུ་མཚན་འདི་ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་མ་བསྐོས་དང་བླངས་ཀྱིས་ནི་ཡི་གེ་ལ་ཡ་བཙན་བཟུང་བྱས་བསྡད་མཁན་གྱི་ཁྲིམས་དཔོན་གསུམ་དེ་ཡར་སླེབས་འོང་དུས་ཉམས་པ་སླར་གསོ་དེ་ཆགས་པ་རེད་བ། ད་ནི་ཉམས་པ་སླར་གསོ་གི་དམིགས་ཡུལ་དང་པོ་འདི་ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྫུན་མ་དྭགས་པོ་བསོད་ནམས་ནོར་བུ་མ་བསྐོས་དང་བླངས་ཀྱིས་ཨ་ནི་ཧམ་པ་བྱས་ནས་ཡི་གེ་ཡ་ཁྲིམས་ཁང་ནང་ལ་འཛུལ་ནས་རྐུབ་བཀྱག་ཟིན་ནས་ཨ་ནི་སྲིད་སྐྱོང་ད་བདམས་ཐོན་སྲིད་སྐྱོང་ལ་ཡ་དམ་བཅའ་ཕུལ་བཅུག་ཨ་ནི་རྦད་དེ་ཁོ་ར་འདི་དང་འདི་ནང་བཞིན་བྱས་ནས་དབང་ཡོད་མང་པོ་ཅིག་བཤད་འོང་རེད་བ། འདི་བྱས་ན་ཉམས་པ་སླར་གསོ་དེ་ཆགས་འཇོག་རེད་བ། ང་ཉམས་པ་སླར་གསོ་ལབ་ཡ་གི་ཚོགས་པ་འདི་དངོས་གནས་ཁོ་ར་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ད་ལྟ་ང་རང་ཚོ་ཉམས་པ་སླར་གསོ་ལབ་དུས་ཡང་གཅིག་གི་ཁྱེད་རང་ཚོ་གི་བསམ་བློ་བཏང་སྟངས་འདི་བཙན་བྱོལ་བོད་གཞུང་ནང་ལོགས་ལ་ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་དེ་མར་བཏོན་ཡ་གཅིག་པོ་ཅིག་བརྩི་གི་ཡོད་ན་འདི་ང་ནོར་ཡོད་ཀྱི་རེད་རོ། ང་འདི་འདྲ་གསུང་གི་མི་འདུག་ཉམས་པ་སླར་གསོ་ལབ་ཡ་འདི་ད་ང་རང་ཚོ་ཉམས་པ་ག་རེ་ག་རེ་ཡོད་མེད་དེ་ད་ཚང་མ་གི་ཤེས་ཚད་ར། དང་པོ་དེ་ནི་ང་ཚོ་ས་ཤོར་ཡོད་རེད་བ། ང་རང་ཚོ་འཐབ་རྩོད་ཡོད་རེད་བ། དེ་ཚོ་ཚང་མ་ལས་འགུལ་ནང་ཚུད་དེ་ཡོད་རེད། ཡིན་ནའི་ལས་ཉམས་པ་སླར་གསོ་གི་དེ་ཚོ་སྒང་ལ་ཡ་ལས་འགུལ་སྤེལ་མ་ཐུབ་ཡ་ད་ལྟ་དཀའ་ངལ་འཕྲད་བསྡད་དེ་ག་རེ་རེད། ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྫུན་མ་གསུམ་དེ་ཆགས་བསྡད་ཡོད་རེད་བ། ད་འདི་དང་འདི་ནང་བཞིན་རེད། ཨ་ནི་ཉམས་པ་སླར་གསོ་ནང་ལོགས་ལ་ཡ་སོ་སོའི་གི་མི་རབས་དང་སོ་སོ་གི་ལུང་པ། རྩ་དོན། རིག་གཞུང་ཆེད་དུ་ལ་ཡ། སྲོག་འབེན་ལ་བཙུགས་དགོས་བྱུང་ནའི་ལས་བཙུགས་ཐུབ་མཁན་དེ་འདྲ་རྐྱང་རྐྱང་ཅིག་ཡིན་པ་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་ངས། ཡང་སྲོག་འབེན་ལ་བཙུགས་ཟེར་དུས་ཡང་གཅིག་གི་སྤྱི་ཚོགས་ནང་ལོགས་ང་རང་ཚོ་བཙན་བྱོལ་ནང་ལོགས་ཀྱི་ཡ་ནི་ད་ལྟའི་སྲིད་དོན་ནག་པོ་འཁྲབ་བསྡད་ཡ་དེ་ཡ་ནི་གཅིག་གི་ད་ང་རང་ཚོ་ཡ་དྲག་པོ་སྐོར་ལ་དོན་དགོས་འདུག་ཟེར་ནས་དེ་རྩ་བ་ཉིད་ནས་བཤད་ཀྱི་མེད། ད་ངས་ཡང་དགོངས་འགལ་གོ་སྟངས་མ་ནོར་བ་བྱེད། སྲོག་འབེན་ལ་བཙུགས་དགོས་རེད་ཟེར་འོང་མཁན་དེ་ཚོ་ད་ལྟ་ཉམས་པ་སླར་གསོ་ནང་ལོགས་ལ་ཡ་ཨ་ནི་གདོང་དང་གདོང་བསྟུན་ནས་དྲ་རྒྱ་ནང་ལ་ཡ་དོན་བསྡད་མཁན་དེ་ཚོ་ཆ་ཚང་གཅིག་འཛིན་སྐྱོང་གིས་ཨ་ནི་མ་བྱས་པ་དང་མ་ལྟ་བ་དང་མ་རེག་པ་དང་དེ་ཚོ་ཚང་མ་ལ་ཡ་ཐད་གཏོང་བྱས་ནས་ལབ་ཐུབ་པ་མ་ཚད་ནི་རྒྱ་ ང་རང་ཚོ་གི་དགྲ་བོ་དངོས་གནས་དེ་རྒྱ་ཡིན་པ་དེ་ཧ་གོ་ནས་ཨ་ནི། ད་ལྟའི་ཡིན་ནའི་ལས་ཡི་གེ་ས་གནས་ས་ཐོག་ལ་ཡ་ལས་འགུལ་སྤེལ་བའི་སྐབས་སུ། ཉམས་པ་སླར་གསོ་གི་མི་ག་ཚོད་ག་ཚོད་སླེབས་ཀྱི་འདུག་འདི་ཚང་མ་གི་མཐོང་གསལ་རེད་བ། ང་རང་ཚོ་གི་ཨ་ནུ་ཐང་བསོད་ནམས་ཡིན་ནའི་འདྲ། ད་ག་ནང་བཞིན་རེད། བསྟན་འཛིན་ལུང་རྟོགས་ལགས་ཡིན་ནའི་འདྲ། ད་ག་ནང་བཞིན་རེད། ང་རང་ཚོ་གི་དྲ་གྲོགས་གཏམ་སེང་ལགས་ཡིན་ནའི་འདྲ། སེང་གེ་དཀར་པོ་བོད་ལགས་ཡིན་ནའི་འདྲ། ད་ང་རང་ཚོ་ཉམས་པ་སླར་གསོ་གི་མིང་འགན་འཁྱེར་བསྡད་མཁན་ཐད་གཏོང་སྒང་ལ་ཐོན་བསྡད་མཁན་ཆ་ཚང་ཅིག་ཕ་གིའི་དགྲ་བོ་ཁ་གཏད་དེ་ངོ་ཤེས་ནས་གཏུག་ག་ཡོང་མཁན་དེ་འདྲས་འདུག་ཨ། ད་ང་རང་ཚོ་བཙན་བྱོལ་ནང་ལོགས་ཀྱི་རྙོག་དྲ་དེ་མར་ཅིག་འཇམ་པ་ཡིན་ན་མ་འོངས་པ་ང་རང་ཚོ་དགྲ་ངོ་མ་འདི་སྒང་ལ་ཡིན་ནའི་ལས་ཉམས་པ་སླར་གསོ་གི་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་ཐུབ་ཀྱི་རེད་བསམ་ནས་ང་རེ་བ་འདི་བྱས་ནས་ཉམས་པ་སླར་གསོ་ནང་ལ་ཡ་མཉམ་ཞུགས་བྱས་བཞག་རྒྱུ་ཅིག་ཡིན། ད་ག་ནང་བཞིན་རེད། ཉམས་པ་སླར་གསོ་གི་ད་ལྟ་དངོས་གནས་ཁོ་ར་གདོང་སྟོན་གདོང་དང་གདོང་སྟོན་ནས་ཨ་ནི་སྐད་ཆ་བཤད་བསྡད་མཁན་དེ་ཚོ་ངས་ཉམས་པ་སླར་གསོ་གི་མེམ་བར་བརྩི་གི་ཡོད་ད། ང་དང་ང་ལྟ་བུ་དེ་ཚོ་ཉམས་པ་སླར་གསོ་གི་མེམ་བར་གས་མ་རེད། དྲང་པོ་ཤོད། དེ་འདྲས་མང་པོ་ཡོད་རེད། ཉམས་པ་སླར་གསོ་ནང་ལ་གཏོར་བཤིག་བཏང་བསྡད་མཁན་དེ་འདྲས་མང་པོ་ཡོད་ཀྱི་རེད། ང་ཉམས་པ་སླར་གསོ་ཅེས་བརྩི་གི་མེད་རེད་བ། ཚང་མ་ཅིག་ལ། ཚོགས་པ་འདི་ནང་ལོགས་ལ་བསྡད་པ་ཙམ་གྱིས་ཉམས་པ་སླར་གསོ་ཡིན་པ་དེ་ངས་ངོས་འཛིན་བྱེད་ཀྱི་མེད་ར། དྲང་པོ་བཤད་ཡིན་ད། ངས་ཁ་རི་ཁ་ཐུག་ཡིན་རེད་བ། ད་ང་རང་ཚོ་མ་འོངས་པ་ཉམས་པ་སླར་གསོ་འདི་མུ་མཐུད་ནས་གནས་ཡ་དང་ཕྱག་ལས་ཡག་པོ་ཡོང་ཡ་ལ་རེ་བ་ཤུགས་ཆེན་པོ་ཡོད། དངོས་གནས་ཁོ་རང་སེམས་ཤུགས་ཅན་གྱི་མི་སྣ་རྐྱང་རྐྱང་ཅིག་རེད། བྱས་ཙང་ཚོགས་པ་འདི་ནང་ལོགས་ལ་ཡ་སྐད་ཆ་བཤད་དགོས་འདུག་དང་བཤད་དགོས་མི་འདུག་འདི་སོ་སོ་གི་ལྟ་རོགས་གྱིས། དོན་དག་ག་རེ་སྒང་ལ་སྐད་ཆ་བཤད་དགོས་འདུག་འདི་ལྟ་རོགས་གྱིས། ང་དང་ང་ལྟ་བུ་ཡིན་ན་ཉམས་པ་སླར་གསོ་གི་སྐད་ཆ་ཉན་བསྡད་ཀྱི་ཡིན། ཉམས་པ་སླར་གསོ་ནང་ལོགས་ལ་ཡ་ཨ་ནི་དངོས་གནས་ཁོ་རང་ལས་འགུལ་ཡང་དག་པ་ཡང་དག་པ་དམངས་གཙོ་སྲུང་སྐྱོབ་དང་ཨ་ནི་ཆོས་དང་རིག་གཞུང་སྲུང་སྐྱོབ་འཐབ་རྩོད་ཆེད་དུ་ཉམས་པ་སླར་གསོ་གི་ལས་འགུལ་ག་རེ་སྤེལ་སོང་ནས་ལས་ཨ་ནི་འདི་ལ་ཡ་མཉམ་ཞུགས་བྱེད་ཀྱི་ཡིན། རེད་བ། མུ་མཐུད་ནས་མཉམ་ཞུགས་བྱེད་ཀྱི་ཡིན་ཟེར་ཞུ་ཡ་ཡིན་རེད་བ། གང་ལྟར་ཀྱང་རུང་ད་ལྟའི་ཉམས་པ་སླར་གསོ་གི་རྒྱུན་ལས་ཟེར་ནས་འདྲ། ད་མི་23ཞིག་ཡོད་ཀྱི་རེད། དེ་ཚོ་གི་ལས་འགུལ་ག་རེ་སྤེལ་སོང་ནས་ལས། ཨ་ནི་སོ་སོ་གི་དངོས་གནས་ཁོ་རང་འདི་ལ་ཡ་མཉམ་ཞུགས་བྱེད་ཀྱི་ཡིན། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཚང་མ་ལ་ཡ་མཇལ་ཡོང་ལགས་སོ། གོ་ཡོང་ལགས་སོ།